ཐོས་པའི་ཕན་ཡོན་བསམ། དེ་ནས་ནི། ཉན་པའི་སྐབས་ལ་ཡང་གུས་པ་བྱས། འོ། ཅེས་ད་དེ་ནས་ཉན་ཚུལ་དངོས་བཤད་པ་ལ། སྣོད་ཀྱི་སྐྱོན་གསུམ་སྤང་བ། འདུ་ཤེས་དྲུག་བསྟེན་པའོ། དང་པོ་ནི། སྣོད་ཁ་སྦུབ་པ་དང་། ཁ་གྱེན་དུ་གཟེད་ཀྱང་མི་གཙང་བ་དང་། གཙང་དུ་ཟིན་ཀྱང་ཞབས་རྡོལ་ན་དེར། ལྷས་ཆར་ཕབ་ཀྱང་ནང་དུ་མི་འགྲོ་བ་དང་། སོང་ཡང་མི་གཙང་བས་སྦགས་པས། འཐུང་བ་ལ་སོགས་པའི་དགོས་པ་མི་འགྲུབ་པ་དང་། མི་གཙང་བས་མ་བསླད་ཀྱང་ནང་དུ་མི་གནས་པར་ཟགས་ནས་འགྲོ་བའོ། དེ་བཞིན་དུ་ཆོས་འཆད་པའི་གྲྭར་བསྡད་དུ་ཟིན་ཀྱང་། རྣ་བ་ལེགས་པར་མི་གཏོད་པ་དང་། རྣ་བ་གཏད་དུ་ཟིན་ཀྱང་། ཚིག་དོན་ལོག་པར་བཟུང་བ། ཡང་ན། ཚིག་དོན་ལོག་པར་བཟུང་བ་མེད་ན་ཡང་། དགོས་པ། འཇིག་རྟེན་ད་ཆོས་བརྒྱད་ཀྱིས་ཀུན་ནས་བསླངས་ཏེ་དེ་འདྲ་འདྲ་བོའི་ཀུན་སློང་སྐྱོན་ཆགས་པ་ལ་སོགས་པ་དང་། སྐྱོན་དེ་དག་མེད་ཀྱང་ཉན་པའི་དུས་སུ་གཟུང་བའི་ཚིག་དང་དོན་རྣམས་བརྟན་པར་མ་བྱས་པར་བརྗེད་པ་ལ་སོགས་པས། ཉམས་པར་གྱུར་ན་ཆོས་ཐོས་པ་དགོས་པ་ཆེན་པོར་མི་འགྱུར་བས། དེ་དག་དང་བྲལ་བ་དགོས་ཏེ། དེ་གསུམ་གྱི་གཉེན་པོར། མདོ་ལས། ལེགས་པར་རབ་ཏུ་ཉོན་ལ་ཡིད་ལ་ཟུངས་ཤིག་ཅེས་ཚིག་གསུམ་གསུངས་པ་ཡིན་ནོ། དེ་ཡང་བྱང་ས་ལས། ཀུན་ཤེས་པར་འདོད་པ་དང་། རྩེ་གཅིག་པ་དང་། རྣ་བླགས་པ་དང་། ཡིད་བཏུད་པ་དང་། སེམས་ཐམས་ཅད་ཀྱིས་བསམས་ནས་ཉན་པར་གསུངས་པ་ལྟར་རོ། ད་འགལ་རྐྱེན་སྣོད་ཀྱི་སྐྱོན་གསུམ་སྤོང་བ། དེ་ནས་མཐུན་རྐྱེན་འདུ་ཤེས་དྲུག་བསྟེན་པ་ཟེར་ཡ་དེ་ལ། འདུ་ཤེས་དྲུག་ག་རེ་ཟེར་ན། རང་ལ་ནད་པ་ལྟ་བུའི་འདུ་ཤེས་བཞག་པ། ནི་སྤྱོད་འཇུག་ལས། ཐ་མལ་ནད་ཀྱིས་བཏབ་པ་ཡང་། སྨན་པས་བསྔགས་བཞིན་བྱ་དགོས་ན། འདོད་ཆགས་ལ་སོགས་ཉེས་བརྒྱ་ཡི། ནད་ཀྱིས་བཏབ་ཏུ་སྨོས་ཅི་དགོས། ཞེས་གསུངས་པ་ལྟར། རྒྱུན་རིང་བ། གསོ་དཀའ་བ། སྡུག་བསྔལ་དྲག་པོ་སྐྱེད་པའི་ནད། ཆགས་སོགས་ཉོན་མོངས་པའི། ཟེར་བ་དང་། སྤྱིར་ནས་ང་རང་ཚོས་ཅིག་ནད་ན་ཚ། ཅིག་ཚ་གྲང་གི་ནད། ཅིག་འདུས་པའི་ནད་དེ་ཚོའི་གྲས་དེ། ཉོན་མོངས་དང་འབྲེལ་ནས་ཡོད་བསྡད་པ་ཅིག་ང་རང་ཚོ་སྨན་གཞུང་ནང་དེ་འདྲ་བཤད་འདུག་ག་ག་ས། ཉོན་མོངས་དུག་གསུམ་གྱི་དབང་གིས་ཨེ་ནི་རླུང་མཁྲིས་བད་ཀན་གསུམ་ཟེར་ཚུལ་གྲས་འབྲེལ་བ་ཡོད་བསྡད་པ་ཅིག་བཤད་ཀྱི་འདུག་ག་རྩ་བ་དེ་འདྲས་ཀྱི་ད་གང་ལྟར་བརྒྱུད་ནས་ཡིན་དེ་ཡིན། ང་རང་ཚོའི་ཕུང་པོ་གྲུབ་ཡག་ཁོ་རེ་ཉོན་མོངས་ཀྱིས་གྲུབ་ཡོང་གི་ཡོད་རེད། ད་ལྟ་ང་ཚོ་ཟག་བཅས་ཀྱི་ཕུང་པོ་ཞུ་བ་ལ་འཁོར་བའི་ཕུང་པོ་འདི་ལས་ཉོན་གྱི་དབང་གིས་གྲུབ་པ་རེད། དེ་ལ་བརྟེན་པའི་སྡུག་བསྔལ་འདི་ཡིན་དེ་ཉོན་མོངས་པས་བསྐྱེད་པ། ད་གསལ་པོ་རེད། ལས་ཉོན་དང་འབྲེལ་བསྡད་པ་ད་གསལ་པོ་རེད། དེ་ཙམ་དུ་མ་ཟད་པའི་ཅིག་ཉོན་མོངས་སྐྱེ་ཡོང་དུས་ཙང་ནས། ཨ་ནི་མ་སྐྱིད་པ་བྱས་ཡོང་མཁན་ཅིག་ཁོ་ཡོང་བསྡད་ཀྱི་འདུག་ག་ད་དེ་འདྲ་ཡིན་པ་ཡིན་དུས་ནད་ཟེར་ཡ་དེ་ག་འདྲ་ཅིག་ཟེར་བ་རེད་ལབ་ན། ལུས་ལ་མི་བདེ་བ་བཟོ་མཁན་ཅིག་ལ་ནད་ཟེར་གྱི་ཡོད་རེད། ལུས་ཀྱི་འབྱུང་བ་རང་བཞིན་པ་ཁོ་ཆ་མ་སྙོམས་པ་བྱས་བྱས། ཨ་ནི་འཁྲུག་ཡོང་མཁན་དེ་ལ་ནད་ཟེར་གྱི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་སེམས་རང་བཞིན་པ་བློ་ཅིག་ལྷན་ནེ་སྡོད་ཡ་རོ་ཁོ་མེད་པ་བྱས་བྱས། པད་ཁ་ལ་སེམས་པའི་འཕར་འབུབ་ཆེན་པོ། ཅིག་ཆགས་པ་རུ་ཅིག་སྐྱེས་ནས་པའི་ག་ལ་ཧོབ་ཁ་ལ་ཅིག་ག་ལ་དགའ་ཚོད་མེད་པའི་བཟོ་འདྲ་ཅིག་གིས་ཁོས་གང་ལྟར་སེམས་གཡོ་བསྡད་ཀྱི་ཡོད་རེད་པ། སེམས་རང་བཞིན་པ་ཁོ་མ་བསྡད་པ་བྱས་བྱས། ཆགས་པ་དྲག་པོ་སྐྱེས་ནས་ཡོང་དུས་དེའི་ངོ་ལ་བལྟས་ཡོང་དུས། ཆགས་པ་སྐྱེ་སའི་ཡུལ་དེ་བརྒྱ་ཆ་100་ཐམ་པ་ཡིད་དུ་འོང་བ་མཐོང་བསྡད་ཀྱི་འདུག་པ། གང་ལྟར་ནོར་བསྡད་ཡོད་རེད་པ། བརྒྱ་ཆ་100་ཐམ་པ་བཟང་པོ་ཅི་ཡང་མེད་པ། ང་ཚོ་འཁོར་བའི་ཆོས་ཀྱི་ནང་ལོགས་ལ་ཡང་བརྒྱ་ཆ་100་ཐམ་པ་བཟང་པོ་ཡིན་པ་ཅི་ཡང་མེད་པ་རེད། ད་ཡང་དེ་བཞིན་དུ་ཁོང་ཁྲོ་ཞིག་སྐྱེ་ཡོང་དུས་ཙང་ནས་བརྒྱ་ཆ་100་ཐམ་པ་སྡུག་ཅག་མཐོང་གི་འདུག་ག་ཡང་དངོས་ཡོད་གནས་ཚུལ་ལ་བརྒྱ་ཆ་100་ཐམ་པ་སྡུག་ཅག་ཕལ་ཆེར་ཡོད་མ་རེད། ཡང་ཁོ་རང་བཟང་པོའི་ཆ། འཇིག་རྟེན་ཐ་སྙད་གྲགས་ཚོད་ཀྱིས་བཟང་པོའི་ཆ་ཡང་ཕྲན་བུ་ཕྲན་བུ་ཡོང་མདོག་ཁ་པོ་རེད། ཡང་ལྟོས་ས་ལྟོས་འཇོག་གིས་ཁོ་སྡུག་མི་འདོད་པ་བཀྲ་མི་ཤིས་པ་འདིས་ཡང་ཕན་ཐོགས་ཅིག་ཁོ་རྐྱེན་ངན་གྲོགས་ལ་ཤར་ཅིག་ཁོ་ཡོང་སྲིད་མདོག་ཁ་པོ་རེད། བྱས་ཙང་ཁོ་དངོས་ཡོད་གནས་ཚུལ་ལ་ཡང་ཁོ་བརྒྱ་ཆ་100་ཐམ་པ་སྒོ་གང་ས་ནས་ད་སྡུག་པ་འབའ་ཞིག་ཡང་མིན་པ་ཅིག་ཁོ་སོ་སོའི་ངོས་ནས་བསམ་ཤེས་ན་རྐྱེན་ངན་གྲོགས་ལ་ཤར་ཅིག་ཁོ་ཡོང་སྲིད་ཡ་ཅིག་རེད་པ། རེད་དེ་ཡིན་ནའི་ཁོང་ཁྲོ་ལངས་པའི་ཁ་ཐུག་དེ་འོ་ད་ཁོང་ཁྲོ་ཟ་སའི་ཡུལ་དེ་ཆ་ཐམས་ཅད་ནས་སྒོ་ཐམས་ཅད་ནས་སྡུག་ཅག་ཅིག་མཐོང་བསྡད་ཀྱི་འདུག་བ། དེ་གཉིས་ཀ་ལོ་རྣམ་རྟོག་གིས་སྒྲོ་བཏགས་པ་རེད་བ། གཅིག་པུ་དེ་ཞེ་པོ་ཅིག་ཡག་པོ་རེད། ཆགས་པ་སྐྱེ་སའི་ཡུལ་དེ་ལ་ཞེ་པོ་ཅིག་ཡག་པོ་རེད་ཟེར་ནས་ཚད་ལས་བརྒལ་བའི་བཟང་པོ་ཅིག་ལ་བལྟས། ཁོང་ཁྲོ་ཟ་ས་དེ་ལ་ཚད་ལས་བརྒལ་བའི་སྡུག་པོ་ཅིག་ལ་བལྟས། བྱས་དུས་ཙང་ནས་ཁོ་སེམས་རང་བཞིན་པ་གནས་ཀྱི་མི་འདུག་བ། དེའི་རྐྱེན་པས་མི་བདེ་བ་ཡོང་གི་ཡོད་རེད། སེམས་འཁྲུག་བསྡད་ཀྱི་ཡོད་རེད། ཆགས་པ་དྲག་པོ་ཞིག་སྐྱེ་ཡོང་དུས་ཙང་ནས་ད་ཁོས་ཨ་ནི་ཡུལ་གྱི་དངོས་ཡོད་གནས་ཚུལ་འདི་ག་ཚོད་ད་མཐོང་ཐུབ་ཀྱི་མ་རེད། ད་དེའི་རྐྱེན་པས་ཏོག་ཙམ་མ་འགྲིག་པ་བྱུང་ན་ཡང་ཁོང་ཁྲོ་ལངས་བསྡད་ཡ་ཡོང་གི་འདུག་ག་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་བཞིན་དུ་ང་རྒྱལ། དེ་བཞིན་དུ་ཕྲག་དོག་ཨ་ནི་ཅིག་སེར་སྣ། འོ་དེ་ལ་སོགས་པའི་ད་ག་ད་ཉོན་མོངས་ཀྱི་རིགས་སྐྱེ་ཡོང་དུས་ཙང་ནས་ག་ད་སེམས་རང་བཞིན་པ་རུ་ཁོ་དཀྲུགས་བྱས། སེམས་རང་བཞིན་པ་ཁོ་འདུག་བཞག་ན་ཨའུ་ཙི་རེད། སྤྱིར་བཏང་བཤད་པ་ཡིན་ན་ད། ཁོ་ད་ག་ཟིག་པའི་ཡ་ཅིག་པའི་འཁྲུག་བསྡད་ཡ་རོ་ཅིག་ད་ག་ཟིག་པའི་མ་སྐྱིད་པ་བྱེད་ཡ་དེ་རང་སྤྱིར་བཏང་རུ་བྱས་པ་ཡིན་ན་ཨའུ་ཙི་མ་རེད་ད། ད་ཁོ་ཉོན་མོངས་ཀྱིས་དཀྲུག་ཡོང་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འདི་སེམས་མི་བདེ་བ་བཟོ་མཁན། སེམས་མ་སྐྱིད་པ་བཟོ་མཁན། ད་འདི་ཨེ་ནི་ཁོ་སེམས་ཀྱི་ནད་ཀྱི་བཟོ་འདྲ་ཆགས་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས། རྒྱུན་རིང་བ། བདེན་པར་བ་ད། ཉོན་མོངས་པའི་ནད་ཟེར་ཡ་དེ་ཐོག་མ་མེད་པ་ནས་ཡོད་བསྡད་པ་ཅིག་གིས། ང་རང་ཚོ་མིའི་ལུས་རྟེན་འདི་ནད་ཁོ། ག་ད། མི་ལུས་དེ་ལ་བརྟེན་བསྡད་མཁན་ཁོ་རྟེན་མི་ལུས་ཁོ་ར་ཁོ་གློ་བུར་བ་ཅིག་མ་རེད་པས། ད་སེམས་ལ་ཡ་ཁོ་གནས་བསྡད་མཁན་གྱི་ཉོན་མོངས་ཟེར་ཡ་དེ། ཚེ་རབས་ནས་ཚེ་རབས་ཁོ་སྡུག་བསྔལ་རིགས་གཅིག་པ་ཁོ་རང་རང་གི་བས་ད་འགྲོ་བསྡད་མཁན་ཆགས་བསྡད་དུས། ག་ས་གཅིག་པུ་དེ་རྒྱུན་རིང་བ། གསོ་དཀའ་བ་ཡིན་ཐག་ཆོད་རེད། ཉོན་མོངས་པའི་ནད་དེ་དྲག་ཁག་པོ་འདུག་བ། ཁོ་རྩེ་གཅིག་པའི་ཞི་གནས་འདྲ་བོ་བྱེད་པ་ཡིན་ན་ཡང་ཉོན་མོངས་པའི་ནད་རགས་པ་དེ་ཚོ་འདྲ་ཏོག་ཤུགས་ཆུང་འགྲོ་ཡ་ཞིག་མ་གཏོགས་ཉོན་མོངས་རྩ་བ་ནས་མེད་པ་བཟོ་ཐུབ་ཡ། སྟོང་ཉིད་ཀྱི་ལྟ་བ་སྒོམ་ཡ། དེ་ཡང་ཉོན་མོངས་རྩ་བ་གཏི་མུག་བདེན་འཛིན་བཞག་པ་ཡིན་ན་སྟོང་ཉིད་ཕྲ་མོ་ཨ་ནི་སྒོམ་ནས་ངེས་པ་ཐོན་པ་ཞིག་མ་བྱུང་ན་ཡོང་ཡ་མེད་པ་རེད་བ། དེ་འདྲ་ཡིན་དུས་ཙང་ནས་ཁག་པོ་འདུག་བ། རྒྱུན་རིང་གསོ་དཀའ་བ། སྡུག་བསྔལ་དྲག་པོ་སྐྱེས་པས། ད་མདོར་ན་ཉོན་མོངས་པའི་དབང་གིས། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཟེར་ཡ་དེ་དེའི་དབང་གིས་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྡུག་བསྔལ་དྲག་པོ་སྐྱེས་པའི་ནད་ཆགས་སོགས་ཉོན་མོངས་པས་དུས་རྟག་ཏུ་ན་བ་ཡིན་པས། ད་འདི་གལ་ཆེན་པོ་རེད་ཤག་ང་རང་ཚོ་སངས་རྒྱས་པའི་ཆོས་ངོ་མ་ཆོས་པ་ངོ་མ་དེ་ཉོན་མོངས་ལ་ཉེས་དམིགས་སུ་བལྟས་ནས་ཉོན་མོངས་ལ་སྐྱོན་དུ་བལྟས་ནས། ཉོན་མོངས་པའི་འཆིང་བ་ལས་མགོ་ཡར་བཀྱག་ཐུབ་པ་ཞིག་མ་བྱུང་ན་ད་ལྟ་ང་འགྲིག་མ་སོང་ང་མི་དགོས་ཆོས་མ་སོང་བསམ་པ་ཅིག་དགོས་ཀྱི་ཡོད་རེད། ཇི་ཙམ་གྱིས་ཉོན་མོངས་ལ་ཡང་མི་འདོད་པའི་བློ་བྱུང་བ་དེའི་ཚོད་ཀྱིས་ཉོན་མོངས་སྤངས་པས་ཨ་ནི་ཐར་པ་ཐོབ་ན་བསམ་པའི་བློ་ཁ་ཞེ་གཉིས་མེད་ཀྱིས་ཡོང་བསྡད་ཡ་ཅིག་རེད་པ། ས་དེ་འདྲ་ཡིན་དུས་དེ་དཔེ་གལ་ཆེན་པོ་རེད་ཤག་རྒྱུན་རིང་བ་གསོ་དཀའ་བ་སྡུག་བསྔལ་དྲག་པོ་སྐྱེས་པའི་ནད་ཆགས་སོགས་ཉོན་མོངས་པས་དུས་རྟག་ཏུ་ན་བ་ཡིན་པས་དེ་ལ་དེར་ངོ་ཤེས་པ་བྱེད་དགོས། བཀའ་གདམས་པའི་དགེ་བཤེས་ཀརྨ་པའི་ཞལ་ནས། དོན་ལ་མི་གནས་ན་དེ་ལྟར་བསྒོམ་པ་ཕྱིན་ཅི་ལོག་ཏུ་འགྲོ་སྟེ། དུག་གསུམ་གྱི་གཅོང་ནད་ཆེན་པོས་ཐེབས་ནས་ནད་ཚབས་ཤིན་ཏུ་ཆེ་བ་ལ་འོ་སྐོལ་གྱིས་ན་བར་ཡེ་མ་ཤེས་གསུངས། ད་ང་ཚོ་སྤྱིར་བཏང་གི་ཉོན་མོངས་ལ་ཉེས་དམིགས་སུ་མཐོང་མཁན་ཁག་པོ་རེད། ཉོན་མོངས་སུ་ལབ་ན། ཁོ་ཅིག་བློ་ལྷན་སྐྱེས་ཀྱི་ཆ་ཤས་རུ་ཅིག་ལ་ང་ཚོ་མཐོང་བསྡད་ཀྱི་འདུག་བ། ཨ་ནི་ད་གིན་ཞུས་པ་ནང་བཞིན་རེད། ཅིག་ཕུང་པོ་ཁོ་རའི་ཆ་ནས་གནས་ངན་ལེན་རྗེས་སུ་འབྲེལ་ནས་ཡོད་པ་ཡིན་དུས་ཕུང་པོ་ཁོ་རའི་ཆ་ནས་ཨ་ནི་ཅིག་ཆགས་སྡང་སྐྱེ་ཡ་ཅིག་ཁོ་རང་བཞིན་པ་རུ་ཅིག་ལ་ང་ཚོ་མཐོང་བསྡད་ཀྱི་ཡོད་རེད། བྱས་ཙང་ཀ་ཉོན་མོངས་ལ་ཡང་གཉེན་པོ་བསྟེན་ཟེར་ཡ། ཉོན་མོངས་པའི་གཞན་དབང་དུ་མི་གཏོང་བ། ཉོན་མོངས་ལ་གཉེན་པོ་བསྟེན་ཟེར་ཡ་དེ་ཧ་ལམ་ཧ་ལམ་ལྷན་སྐྱེས་རུ་ཅིག་ལ་ཨ་ནི་ཕར་བསྒྱུར་བཅོས་གཏོང་གི་ཡོད་པའི་བཟོ་འདྲ་ཅིག་དེ་འགྲུབ་ཡ་མེད་པའི་བཟོ་འདྲ་ཅིག་ཧ་ལམ་མཐོང་སྲིད་ཀྱི་རེད་པ། ཡིན་ནའི་དེ་རེད་མི་འདུག་ག་ང་རང་ཚོའི་མི་ཚེ་གཅིག་གི་ནང་ལ་ཆ་བཞག་ནས་ཅིག་ལོ་ཁ་ཤས་གོང་གི་སོ་སོའི་བསམ་བློ་དེ་དང་ཡང་ལོ་ཁ་ཤས་རྗེས་ལ་ཨ་ནི་བསམ་བློ་གཉིས་པོ་དེ་མི་འདྲ་ཡོད་བསྡད་པ་ཅིག་འགྱུར་བ་ཐེབས་ཡག་འདུག་ག་དང་། ཅིག་ལོ་ཁ་ཤས་གོང་ལ་སོ་སོའི་གཤིས་ཀ་དེ་རླུང་ལངས་པོ། བསམ་པ་ངན་པོ། མི་ལ་ཡ་ཅིག་གནོད་པ་སྐྱེལ་ཡ་ལ་ཡ་ཐེ་ཚོམ་མེད་མཁན་མི་ཅིག་ཡང་ཁོ་བསམ་བློ་ཞིག་བཏང་བསམ་བློ་ཞིག་བཏང་བསམ་བློ་ཅིག་འཁོར་ཡོང་དུས་ཙ་ནས། ཕྱི་ལོགས་ཀྱི་ཁྲིམས་ཀྱིས་གཅོད་པ་མ་ཡིན་པ་སོ་སོ་ནང་གི་བསམ་བློའི་ཐོག་ནས་སྐྱོན་ལ་ཉེས་དམིགས་སུ་མཐོང་། དང་། གང་ལྟར་ཡིན་ནའི་སྐྱོན་འདི་ཡིན་ཏེ་ཨེ་ད། སྐྱོན་ལ་སྐྱོན་དུ་མཐོང་། ཉེས་པ་ལ་ཉེས་པར་མཐོང་ནས། ཨེ་ད་དེ་ལས་ཅིག་གྲོལ་འདོད་ཀྱི་དོན་གཉེར་ཞིག་སླེབས། ཉོན་མོངས་པའི་གཞན་དབང་དུ་མི་གཏོང་ཡག་གི་དང་འདོད་ཞིག་སླེབས་ཡོང་དུས། ཁོ་འགྱུར་འགྲོ་འགྱུར་འགྲོ་འདུག་ག་ད་ནི་ང་རང་ཚོའི་ཉམས་མྱོང་གི་ཐོག་ནས་ང་ཚོ་ཤེས་ཡག་རེད་པ། རང་ཡ། དཔེར་ན་ལྟ་སྟངས་རོ་ཁོ་ཡི། ཅིག་དཔེར་ན་ཐག་པས་གཞན་བྱེད་པའི་ཆ། དཔེར་ན་སྲིད་པ་འཁོར་བའི་སྡུག་བསྔལ་ཟེར་དེ་ཨ་མཆོག་ལ་ཅིག་གོ། བསམ་བློ་ཏོག་ཙམ་བྱུང་པ་ཡིན་ན། ཅིག་རྐྱེན་ངན་རུ་འཛིང་ནས་ཡོང་པའི་ཁ་ཐུག་ལས་ད་དེ་འཁོར་བའི་ཆོས་ཉིད་རེད་བསམ་པ་ཅིག་བློའི་ཟུར་ཅིག་དྲན་ཡོང་གི་འདུག་བ། ད་ད་ག་ས་ད་ག་ས་ཧ་ལས་ཡ་ཅིག་གང་ཡོད་མ་རེད་བསམ་པ་རུ་ཅིག་དྲན་ཡོང་གི་འདུག་བ། ཨ་ནི་སྐྱེ་བའི་སྡུག་བསྔལ། ན་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། འཆི་བའི་སྡུག་བསྔལ་ཡོད་ཙང་ནས་ཁོ་མིའི་མི་ཚེའི་ཆོས་ཉིད་རེད། སྐྱེ་བའི་ཐ་མ་དགའ་པོ་ཆགས་ཡ། དགའ་པོ་བྱུང་དགའ་པོ་བྱུང་བྱུང་བར་དུ་བསྡད་རྒྱུ་བྱུང་སྐལ་བ་བཟང་པོ་རེད་བསམ་དྲན་ཡ་རོ། ཐ་མ་ཤི་བའི་ཁ་ཐུག་ལས་ད་མི་ཚེ་འགྲོ་སྟངས་ཡིན་བསམ་པ་རུ་ཅིག་མ་གཏོགས་དེ་མ་འོས་པ་རུ་ཅིག་ད་ངའི་སྒང་ལ་བྱུང་སོང་བསམ་པའི་ཨ་ནི་ཧ་ལས་ཧོན་འཐོར་དེ་འདྲ་བྱེད་ཡ་ཡོང་མ་རེད་པ། ཁྱད་དུ་བ། ཁོ་ལྟ་སྟངས་ཁྱད་དུ་བ།